ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཉེ་ཆར་རྒྱ་ནག་ནང་དུ་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པའི་བརྒྱུད་ནས་ཞི་ཅིན་ཕིང་གིས་ད་བར་རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་ཁྲོད་བྱུང་མ་མྱོང་བའི་ལས་ཡུན་གསུམ་པ་འགོ་བཙུགས་ཡོད་པ་ལྟར། རྒྱ་ནག་མཁས་པ་མང་པོས་ཐེངས་འདིའི་དམར་ཤོག་གཞུང་འཛིན་གྱི་དབུས་ཆབ་སྲིད་ལྷན་ཚོགས་ནང་དུ་དཔོན་རིགས་སླེབས་པ་ཆ་ཚང་ཞི་ཅིན་ཕིང་གི་རྒྱབ་སྐྱོར་བ་ཤ་སྟག་ཡིན་པ་དང་འབྲེལ་ནས། ཞི་ཅིན་ཕིང་གི་མི་གཅིག་དབང་འཛིན་གྱི་གཞུང་འགོ་བཙུགས་ཡོད་པ་དང་། སླར་ཡང་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་སྐབས་20པའི་དམར་ཤོག་གཞུང་གི་ནང་དུ་ལྗིད་སྙོམས་སྟངས་འཛིན་ཡོང་ཐབས་བྲལ་བ་གསུང་གི་ཡོད་པ་རེད། དེ་རིང་གི་ང་ཚོའི་ལས་རིམ་ནང་དུ་དེ་ལྟ་བུའི་མི་གཅིག་དབང་འཛིན་གྱི་གཞུང་འཛིན་འོག་བོད་དང་རྒྱལ་སྤྱིའི་གནས་བབ་གང་འདྲ་ཆགས་ཀྱི་རེད་ཞེས་པའི་བརྗོད་གཞིའི་ཐོག་ལ་ཕྱོགས་སྒྲིག་ཞུས་པའི་ལེ་ཚན་ཞིག་སྙན་སྒྲོན་ཞུ་གི་ཡོད། དེ་རིང་གི་བརྗོད་གཞིའི་ཐོག་མ་བསྐྱོད་པའི་སྔོན་ལ། མའོ་ནས་བརྩིས་པའི་ད་བར་རྒྱ་ནག་གི་འགོ་ཁྲིད་ཚོའི་ལས་དོན་བྱེད་ཕྱོགས་དང་བསམ་བློ་འཁྱེར་ཕྱོགས་ཐོག་ངོ་སྤྲོད་གནང་བ་ཞིག་གཤམ་ལ་གསན་རོགས་གནང་། རྩ་བའི་གི་ད་རྒྱལ་སྤྱི་གི་དམར་ཤོག་གི་བཤད་སྟངས་ལ་བལྟས་པ་ཡིན་དུས། མར་ཁེ་སི་ལེ་ཉིན་རིང་ལུགས། མའོ་ཙེ་ཏུང་གི་དགོངས་པ། ཏེང་ཞའོ་ཕིང་གི་གཞུང་ལུགས། དེ་ག་ནང་བཞིན་གྱི་རྒྱ་ནག་ཡིན་ན་ཅི་ནི་ཅང་ཙེ་མིན་གྱི་མཚོན་བྱེད་གསུམ་གྱི་ཨ་ནི་དགོངས་པ། དེ་ག་ནང་བཞིན་གྱི་ཧུའུ་ཅིན་ཐའོ་གི་ཚན་རིག་དང་མཐུན་པའི་གི་ཨ་ནི་འཕེལ་རྒྱས་དང་། དེ་ག་ནང་བཞིན་གྱི་འཆམ་མཐུན་གྱི་སྤྱི་ཚོགས། ད་དེང་སང་ཞི་ཅིན་ཕིང་གི་དུས་རབས་གསར་པའི་འོག་གི་ཨ་ནི་ཀྲུང་གོ་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་ཨ་ནི་ལྟ་གྲུབ་ཟེར་ན་འདྲ་དགོངས་པ་དེ་འདྲ་གི་བཤད་སྲོལ་ཅིག་ཡོད་རེད། ད་ང་ཚོ་དེ་དང་མཉམ་དུ་འབྲེལ་ཏེ་དོན་ཚན་རེ་ཞིག་ནས་ཨ་ནི་དབྱེ་སྟེ་ཅིག་ཞུས་པ་ཡིན་ན། དང་པོ་མའོ་ཙེ་ཏུང་གི་དགོངས་པ་ཟེར་བ་དེ། ད་རྒྱ་ནག་དམར་ཤོག་ཚོགས་པ་དེ་ཕྱི་ལོ་1921ལོར་ཐོག་མ་བཙུགས་པ་བྱས། ཨ་ནི་ཐོག་མ་བཙུགས་ཚར་བའི་རྗེས་ལ་དེ་དང་དེའི་སྐབས་སུ་མའོ་ཙེ་ཏུང་རྒྱ་ནག་གི་དམར་ཤོག་ཚོགས་པ་གི་ནང་ལ་གལ་ཆེ་ཤོས་དེ་འདྲ་གང་ཡང་མ་རེད། རིམ་བཞིན་1936ཙམ་དུ་དེ་ནི་མའོ་ཙེ་ཏུང་དེ་རྒྱ་ནག་གི་འགོ་ཁྲིད་གཙོ་བོ་དེ་ཆགས། དེ་ནས་རིམ་པ་བཞིན་དུ་ཁོ་ཚོ་ཡན་ཨན་ཕྱོགས་ལ་འགྲོ། ཨ་ནི་ག་ལེ་བྱས་ཏེ་མའོ་ཙེ་ཏུང་དེ་རྒྱ་ནག་གི་འགོ་ཁྲིད་དང་པོ་ཆགས་འགྲོ་བ་ཡིན་དུས། ཨ་ནི་ཕྱི་ལོ་1940 50གཡས་གཡོན་གྱི་སྐབས་སུ་ལ་དེ་ནི་མའོ་ཙེ་ཏུང་གི་དགོངས་པ། དེ་སྐབས་སུ་ཡང་མའོ་ཙེ་ཏུང་གི་རིང་ལུགས་དེ་འདྲ་ཡང་བཤད་སྲོལ་འདུག་འོ་ཡང་དེ་དང་དེ་འདྲ་པོ་གི་ཅིག་ལྟ་གྲུབ་མང་པོ་བྱུང་། དོན་དག་རྡོག་རྡོག་དེ་མའོ་ཙེ་ཏུང་གིས་ནི་རྒྱ་ནག་གི་མང་ཚོགས་འགོ་ཁྲིད་དེ་ནི་མ་རྩ་རིང་ལུགས་ལ་ཁ་གཏད་བཅག་ཨ་ནི་གོ་མིན་ཏང་གི་ལོག་སྤྱོད་ཀྱི་ཤོག་ཁག་མེད་པ་བཟོ། ཨ་ནི་རྒྱ་ནག་ལ་སྤྱི་ཚོགས་རིང་ལུགས་ཀྱི་སྤྱི་ཚོགས་གསར་པ་ཅིག་བསྐྲུན། དེ་དང་མཉམ་དུ་འབྲེལ་བ་ནི་ཁོང་གི་དམག་དོན་གྱི་ཨ་ནི་བསམ་བློ་ཟེར་ན་འདྲ། དཔལ་འབྱོར། ཕྱི་སྲིད། ཆབ་སྲིད་ཡོངས་རྫོགས་དང་མཉམ་དུ་བསྡུས་པ་དེ། ཨ་ནི་དེ་དང་དེའི་སྐབས་སུ་རྒྱ་ནག་དམར་ཤོག་གི་ལས་དོན་བྱེད་ས་ཡོངས་རྫོགས་ཀྱི་ལམ་སྟོན་བྱེད་ས་ཡིན་པ་དེ་བཤད་བསྡད་ཡོད་པ་དེ་ལ་མའོ་ཙེ་ཏུང་གི་དགོངས་པ་བཤད་དགོས་ཡོད་རེད། ཡིན་ན་ཡང་དེ་རྒྱ་ནག་གི་དམར་ཤོག་གི་ཁོ་རང་ཚོ་གི་དམར་ཤོག་བཅའ་ཡིག་ཆེན་པོ་དང་ཨ་ནི་བཅའ་ཁྲིམས་ནང་ལ་བླུགས་ཏེ་རྒྱ་ནག་གི་ལས་དོན་གང་བྱེད་ས་གི་ལམ་སྟོན་གྱི་གཞི་གཙོ་བོ་དེ་ཆགས་བསྡད་ཡོད་རེད་ཀྱང་། ཨ་ནི་ཕྱི་ལོ་1981 82ནས་རྗེས་སུ་དེ་མའོ་ཙེ་ཏུང་སྒེར་གྱི་མིན་པ་དེ་ཀྱི་རྒྱ་ནག་གི་འགོ་ཁྲིད་དང་པོ་གི་ནི་ཐུན་མོང་གི་ཨ་ནི་སྙིང་བཅུད་ཡིན་ཟེར་དེ་བཤད་ཡོད་པ་རེད། ད་དེའི་རྗེས་ལ་ཏེང་ཞའོ་ཕིང་གི་ཨ་ནི་གཞུང་ལུགས་ཟེར་ཡ་དེ་བྱུང་པ་དེ། ཏེང་ཞའོ་ཕིང་གཞུང་ལུགས་དེ་ག་རེ་ལབ་དགོས་རེད་ཟེར་ན། ཏེང་ཞའོ་ཕིང་གིས་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་འཛུགས་སྐྲུན་ཟེར་ཡ་དེ་གཙོ་བོ་དོན་དག་རྡོག་རྡོག་དེ་མའོ་ཙེ་ཏུང་སྐབས་སུ་གི་ཨ་ནི་སྲིད་ཇུས་ལག་བསྟར་བྱེད་སྟངས་མང་པོ་ཅིག་གིས་དེ་ནི་འཛམ་གླིང་དང་ཁ་གཏད་བཅག་རྒྱ་ནག་དཔལ་འབྱོར་ཉམས་རྒུད་དུ་འགྲོ། སྤྱི་ཚོགས་ཡོངས་རྫོགས་འཐོར་ཡག་གི་ཉེན་ཁ་ཅིག་སླེབས་པ་ཡིན་དུས། ཨ་ནི་བཅོས་བསྒྱུར་སྒོ་འབྱེད་ཟེར་གི་མིང་གི་ཐོག་ལ་ཨ་ནི་སོ་སོ་ཀྱི་དམའ་སར་བཟུང་སྟེ་ཨ་ནི་དཔལ་འབྱོར་འཛུགས་སྐྲུན་གཙོ་བོ་བྱས། དེ་དང་མཉམ་དུ་ལ་ཨ་ནི་རྒྱལ་སྤྱི་གི་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་ཡར་རྒྱས་འགྲོ་ཡག་གི་ཆེད་དུ་གཙོ་བོ་བཟུང་སྟེ་ལག་བསྟར་བྱས་བསྡད་ཡ་དེ་ཏེང་ཞའོ་ཕིང་གི་གཞུང་ལུགས་དེ་ཕྱི་ལོ་1978ཙམ་ནས་འགོ་བཙུགས། དེ་འགོ་བཙུགས་ཚར་བའི་རྗེས་ལ་ནི་རིམ་བཞིན་ཨ་ནི་96 97 78རྗེས་ནས་ཏེང་ཞའོ་ཕིང་གཏམ་བཤད་བཤད་པ་ཡོངས་རྫོགས་དེ་ད་ལྟ་བསྡད་སོང་དྲགས་དེ་དེ་ཡོངས་རྫོགས་དེ་ཏེང་ཞའོ་ཕིང་གི་གཞུང་ལུགས་དེ་ཆགས་ཏེ། དེ་ནི་ཕྱི་ལོ་1997ལོ་ལ་རྒྱ་ནག་གི་དམར་ཤོག་གི་བཅའ་ཡིག་ཆེན་མོ་ནང་ལ་བརྗོད་དུ། ད་དེ་ཏེང་ཞའོ་ཕིང་གི་མིང་དངོས་སུ་དེ་ནི་རྒྱ་ནག་གི་དམར་ཤོག་གི་བཅའ་ཡིག་ཆེན་པོ་དང་རྩ་ཁྲིམས་ནང་ལ་ཡར་བླུགས། དེ་ནི་རྒྱ་ནག་གི་ལས་ཀ་བྱེད་ས་གི་ཨ་ནི་མཛུབ་སྟོན་གྱི་བསམ་བློ་གཙོ་བོ་དེ་ཆགས་འགྲོ་གི་ཡོད་རེད། ད་དེའི་རྗེས་སུ་ལ་དེ་ནི་ཏེང་ཞའོ་ཕིང་གི་སྐབས་སུ་རྒྱ་ནག་དམར་ཤོག་གི་ནང་ལ་ཧུ་ཡའོ་པང་ཀྲའོ་ཙི་ཡང་མང་པོ་ཅིག་ཡོང་ཡོད་རེད། ཀྱང་ཡང་དེ་ཚོ་ཚང་མ་ཨ་ནི་ཆབ་སྲིད་ཀྱི་འཐབ་རྩོད་ནང་དུ་མེད་པ་ཆགས་པ་ཡིན་དུས། རིམ་པ་བཞིན་དུ་ཨ་ནི་ཅང་ཙེ་མིན་གྱི་སྐབས་སུ་དེ་ནི་2004ཙམ་དེ་ནི་ཀྱི་མཚོན་བྱེད་གསུམ་ཟེར་ཡ་དེ། ཁོང་གི་གཞུང་ལུགས་དེ་རྒྱ་ནག་གི་རྩ་ཁྲིམས་ནང་འདུག་དེ་ག་ནང་བཞིན་གྱི་རྒྱ་ནག་གི་བཅའ་ཡིག་ཆེན་མོ་ནང་བླུགས་ཏེ། དེ་ཅང་ཙེ་མིན་ཁོ་རང་གི་མིང་དེ་ཡོད་མ་རེད་ཀྱང་། ཡིན་ན་ཡང་མཚོན་བྱེད་གསུམ་དེ་གུང་ཁྲན་ཏང་དེ་སྔོན་མ་ཞིང་པ་དང་བཟོ་པ་གི་ཚབ་ཡིན་ཟེར་ཡ་དེ་ལས་བརྒལ་ཏེ། དེ་ནི་མ་རྩ་རིང་ལུགས་དང་དེ་ནི་གཞས་བཏང་མཁན་གློག་བརྙན་སྟོན་མཁན་ཡོངས་རྫོགས་དེ་ཨ་ནི་རྒྱ་ནག་གུང་ཁྲན་ཏང་དམར་ཤོག་ནང་འཛུལ་ཆོག་ཡག་གི་ལམ་ཁ་ཅིག་བཟོས་ཏེ། ཨ་ནི་ཚུན་ཤེས་སུང་ཟེར་ཡ་དེ་ཅང་ཙེ་གི་མིང་ཅང་ཙེ་མིན་གྱི་མིང་བཏགས་ཡོད་མ་རེད་ཀྱང་རྒྱ་ནག་གི་རྩ་ཁྲིམས་དང་དམར་ཤོག་གི་བཅའ་ཡིག་ཆེན་མོ་ནང་བཅུག་སྟེ་རྒྱ་ནག་གི་ལས་དོན་བྱེད་ས་གི་མཛུབ་སྟོན་བྱེད་ས་གཙོ་བོ་དེ་ཆགས་པ་རེད། དེ་ནས་དེའི་རྗེས་སུ་དེ་ནས་2002ལོ་ནས་རྒྱ་ནག་གི་འགོ་ཁྲིད་དེ་ཧུའུ་ཅིན་ཐའོ་ཆགས་ཡོད་སྐབས་སུ་དེ་ནས་ཚན་རིག་དང་མཐུན་པའི་འཕེལ་རྒྱས་ཀྱི་ལྟ་བ། འཆམ་མཐུན་གྱི་སྤྱི་ཚོགས་ཟེར་ཡ་དེ་རིམ་པ་བཞིན་དུ་བསྟན་པ་དང་2007ལོ་ལ་རྒྱ་ནག་གི་དམར་ཤོག་གི་བཅའ་ཡིག་ཆེན་མོ་ནང་བླུགས། དེ་ག་ནང་བཞིན་2018ལོ་ལ་རྒྱ་ནག་གི་རྩ་ཁྲིམས་ནང་ལ་བཅུག་སྟེ། དེ་ཧུའུ་ཅིན་ཐའོ་ཁོ་རང་གི་མིང་དེ་ཡོད་མ་རེད་ཀྱང་ཡིན་ན་དོན་དག་རྡོག་རྡོག་དེ་རྒྱ་ནག་གི་ལས་དོན་ཡོངས་རྫོགས་བྱེད་ཡ་གི་ད་ཅིག་བསམ་བློ་གི་མཛུབ་སྟོན་ལྟ་བུ་དེ་ཆགས་བསྡད་ཡོད་རེད། ད་དེ་དང་མཉམ་དུ་ད་2012ལོ་ལ་ཞི་ཅིན་ཕིང་དེ་རྒྱ་ནག་གི་འགོ་ཁྲིད་ཆགས་པ་རེད། དེ་ནས་རིམ་པ་བཞིན་དུ་ཁོང་གི་སྐབས་སུ་ལ་ད་ཅིག་ཞི་ཅིན་ཕིང་གི་དུས་སྐབས་གསར་པ་གི་སྐབས་སུ་གི་རྒྱ་ནག་གི་ཨ་ནི་ཅིག་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་དུས་སྐབས་གསར་པ་ཟེར་ཡ་དེ་ད་ཨ་ནི་རྒྱ་ནག་གི་དེང་སང་རྒྱ་ནག་ཁོ་རང་སྤྱི་ཡོངས་འཛུགས་སྐྲུན་ཟེར་ན་འདྲ་ཁོ་རང་ཚོ་གི་ལས་ཀ་བྱེད་ས་གི་ཨ་ནི་བསམ་བློ་གི་གཞི་རྩ་དེ་ཡང་ཟེར་ཆགས་བསྡད་ཡོད་པ་དེ་དེའི་དོན་དག་རྡོག་རྡོག་ཡོངས་རྫོགས་དེ་སྔོན་མ་ཏེང་ཞའོ་ཕིང་གི་ཀྲུང་གོ་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཟེར་ཡ་དེ་ལ་འགྱུར་བ་བཏང་སྟེ་རྒྱ་ནག་དམར་ཤོག་གི་ཅིག་དབང་ཆ་ཤུགས་ཆེ་རུ་ཟེར་ཡ་དེ་ག་ནང་བཞིན་གྱི་མ་རྩ་རིང་ལུགས་དང་རང་དབང་ལ་འགྲོ་ཡ་དེ་གི་ལྡོག་ཕྱོགས་ཀྱི་འགྲོ་དེ་སྔོན་མ་མའོ་ཙེ་ཏུང་གི་ལམ་ཁ་ཕྱོགས་ལ་གཅིག་འགྲོ་ཡ། སྔོན་མ་མའོ་ཙེ་ཏུང་ཡིན་པ་ཡིན་ན་དེ་དབང་ཆ་ཡོངས་རྫོགས་དེ་ནི་མེ་མདའ་ནས་ཡོང་དགོས་ཟེར་ཡ་གི་ལག་བསྟར་བྱེད་ཡ་དེ་མར་རིམ་པ་བཞིན་དུ་ཏེང་ཞའོ་ཕིང་སྐབས་སུ་བཅོས་བསྒྱུར་སྒོ་འབྱེད་གང་ལ་གང་འཚམ་གྱི་ཏེང་ཞའོ་དེ་ཧུའུ་ཅིན་ཐའོ་ཁོང་ཚོ་ཡི་སྐབས་སུ་ལ་འཆམ་མཐུན་གྱི་སྤྱི་ཚོགས་འདྲ་མཉམ་དེ་ག་ནང་བཞིན་གྱི་མང་པོ་ཚན་རིག་དང་མཐུན་པ་ཁོ་མང་པོ་ཅིག་ལབ་དེ་རེད་ཀྱང་ད་ཞི་ཅིན་ཕིང་སྐབས་སུ་དེ་ལས་ལྡོག་སྟེ། ཨ་ནི་དེ་འདྲ་ཅིག་བྱས་པ་ཡིན་ན་ནི་གུང་ཁྲན་ཏང་གིས་མུ་མཐུད་དུ་དབང་ཆ་ཟིན་ཡ་དེ་ལ་ཉེན་ཁ་འཕྲད་ཡོང་དུས་ཡོངས་རྫོགས་དེ་གུང་ཁྲན་ཏང་རང་གིས་སྟངས་འཛིན་བྱེད་ཡ་དཔལ་འབྱོར་ལམ་ལུགས་ཁྲོམ་ར་གི་ཅན་དུ་འགྱུར་ཡ་གི་དཔལ་འབྱོར་གྱི་ལམ་ལུགས་ལ་འགྱུར་བ་བཏང་ཡ་དེ་ཚོ་གི་ད་ལྟ་ལག་བསྟར་བྱེད་བསྡད་ཡ་དེ་ད་ལྟའི་ཆ་ལ་ཨ་ནི་རྒྱ་ནག་གི་ལམ་ལུགས་གཞི་བཟུང་གི་དེང་རབས་ཅན་གྱི་འཕེལ་རྒྱས་ཀྱི་ལམ་ལུགས་ཟེར་ཡ་དེ་འགྲོ་བསྡད་ཡ་དེ་ཚོ་ཚང་མ་རྩ་ཁྲིམས་དང་རྒྱ་ནག་དམར་ཤོག་གི་ཨ་ནི་བཅའ་ཡིག་ཆེན་མོ་ནང་བླུགས་ཚར་ཡོད་པ་ཡིན་ནའི་ནི་མ་འོངས་པ་ལ་རྒྱ་ནག་གི་ལས་དོན་བྱེད་ཡག་གི་ལམ་ཁ་གི་འཕེལ་ཕྱོགས་མང་བ་དེ་ཨ་ནི་ཞི་ཅིན་ཕིང་ཁོ་རང་གི་ལྟ་བ་གཞི་བཟུང་འགྲོ་ཡག་དེ་གཏན་འཁེལ་བསྡད་ཡོད་རེད། འོ་དེ་འདྲ་ཞུ་ཡག་ཡིན། བཀྲ་ཤིས་བདེ་ལེགས། ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་ཀྱི་གཞུང་གསར་པ་འདི་ཡིས་ཀྲུང་དབྱང་ཆབ་སྲིད་ཅུས་ཀྱི་རྒྱུན་ལས་བདུན་ནང་དུ་ཁོང་དང་ལྟ་སྤྱོད་མི་མཐུན་པའི་མི་སྣ་ཕྱིར་འབུད་རྗེས་ཞི་ཅིན་ཕིང་གཙོས་པའི་དཔོན་རིགས་རྙིང་པ་གསུམ་དང་གསར་པ་བཞི་སླེབས་ཡོད་པ་དང་། དེ་ཡང་ཆ་ཚང་ཞི་ཅིན་ཕིང་གི་རྒྱབ་སྐྱོར་བ་ཤ་སྟག་ཡིན་པ་དང་། མི་24ལས་གྲུབ་པའི་ཀྲུང་དབྱང་ཆབ་སྲིད་ཅུས་ཀྱི་ནང་དུ་ཡང་ཆ་ཚང་རྒྱབ་སྐྱོར་བ་ཡིན་པ་མ་ཟད། ཐེངས་དང་པོ་བུད་མེད་འཐུས་མི་གཅིག་ཀྱང་སླེབས་མེད་པ་རེད། ད་ལྟའི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20རྗེས་ཀྱི་སྲིད་འཛིན་ད་སྲིད་འཛིན་ཞུ་ནས་རེད། རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་གི་དང་རྒྱ་ནག་རང་གི་བྱེད་ཕྱོགས་ཐོག་ལ་ད་ལྟ་ཐག་བཅད་པ་འདི་རེད་ཞུ་ཐུབ་ཀྱི་ཡོད་མ་རེད་དེ། ང་ཚོས་ད་ལྟ་གཟིགས་ཐུབ་ཡ་ལ་དོན་དག་གསུམ་ཐོག་ནས་ཅིག་ང་ཚོས་ཕལ་ཆེར་གཟིགས་ཐུབ་བསམ་འདུག་དོན་དག་དང་པོ་དེ་ལ་སྲིད་འཛིན་ཞི་ཅིན་ཕིང་གིས་ཁོང་གི་སྐུ་དབང་ཆ་ཚང་གཅིག་སྡུད་རིང་ལུགས་ལྟ་བུ་བཟོས་པའི་རྐྱེན་གྱིས། དེ་གིས་ཁོང་ལ་ཅིག་གདེང་ཚོད་གསར་པ་ཅིག་སླེབས་པའི་འདི་ད་ལྟའི་ད་ཚོགས་ཆེན་20ཐམ་པ་ནང་ལ་གཏམ་བཤད་ནང་གསུངས་པ་ནང་བཞིན། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་རྒྱལ་སྤྱིའི་འགྲོ་ལུགས་ཀྱི་སྒྲོམ་གཞི་གསར་པ་ཅིག་བཟོ་ཡག་གི་འབད་བརྩོན་གནང་ཡག་འདི་ཅིག་རྒྱ་ནག་གི་སྒྲོམ་གཞི་ཡིན་པའི་རྒྱལ་སྤྱིའི་འགྲོ་ལུགས་བཟོ་ཡག་འདི་གཙོ་བོ་ཟིན་གྱི་རེད་བསམ་ཡག་ར་བྱེད་འདུག་འདིའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། འདས་པའི་ལོ་ད་འཛམ་གླིང་དམག་ཆེན་གཉིས་པ་ནས་བྱས་བྱས་ད་ལྟ་བར་དུ་ཅིག་རྒྱལ་སྤྱིའི་གི་འགྲོ་ལུགས་སྒྲོམ་གཞི་འདི་ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་ཚོའི་གི་ཁྲིམས་དང་མཐུན་པའི་ཅིག་འགྲོ་ལུགས་ཅིག་བཟོས་བྱས། འདིའི་ནང་ལོགས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་ལ་ཅིག་འཛུགས་སྐྲུན་རེད། ད་ག་ནང་བཞིན་འཛུགས་སྐྲུན་མཉམ་དུ་ཅིག་རང་དབང་རེད། འགྲོ་བ་མིའི་ཐོབ་ཐང་ལ་སོགས་པ་དེ་ཚོ་མང་པོ་ཅིག་གཅིག་ཏུ་ཅིག་དགོངས་པ་བཞེས་བྱས་བཟོས་བཞག་པའི་སྒྲོམ་གཞི་ཅིག་ཆགས་ཐུབ་པ་ད་ལྟ་ང་ཚོ་ཡོད་དེ་མེད། ད་འདི་ལ་སྐྱོན་ཡོད་རེད་དེ། ཡིན་ནའི་རྒྱ་ཆེ་ལྟར་ན་སྒྲོམ་གཞི་དེའི་རྐྱེན་པས་འཛམ་བུ་གླིང་ལ་ཅིག་ཞི་བདེ་ལྷིང་འཇགས་དང་འཛམ་བུ་གླིང་གི་ཅིག་འགྲོ་ལུགས་དང་ཅིག་བསྟུན་པ་སོགས་ཆགས་ཐུབ། ད་ལྟ་ད་སྲིད་འཛིན་ཞི་ཅིན་ཕིང་ལྟ་བུ་གིས་རྒྱལ་སྤྱིའི་སྤྱི་ཚོགས་ནང་རྒྱ་ནག་གི་ཅིག་དབང་ལྡན་གྱི་རྒྱལ་ཁབ་ཡིན་པའི་ངོས་འཛིན་བྱས་ཐབས་ཤེས་དོན་དག་ལ། ཡང་མིན་ན་ནུབ་ཕྱོགས་ཀྱི་ཅིག་སྣེ་ཁྲིད་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྲོ་ལུགས་ཀྱི་སྒྲོམ་གཞི་འདིའི་ནང་ལོགས་གནས་པ་འདི་རྒྱ་ནག་གི་གནས་སྡོད་ཡོད་མ་རེད། དེ་ཡིན་དུས་ད་ལྟ་སྒྲོམ་གཞི་གསར་པ་དེ་ཅིག་རྒྱ་ནག་ཁྱད་ཆོས་ལྡན་པའི་སྒྲོམ་གཞི་ཡིན་ཟེར། ད་འདི་བཟོ་ཡ་ཐབས་ཤེས་གནང་གི་ཡོད་པ་འདིའི་ད་འབྲེལ་བ་ཐོག་ནས་ལས་གཞི་མང་པོ་ཞིག་སྤེལ་གྱི་རེད་བསམ་གྱི་འདུག་ད་གཉིས་པ་དེ་ལ། དེ་འདྲ་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡིན་ནའི་རྣམ་པ་སྟོན་སྟངས་དེ་ལ་ག་འདྲ་སྟོན་དགོས་རེད་ཟེར་བས་ན། ང་ཚོས་ཀྱི་ད་ ཉེ་བའི་ཆར་ལ་རྒྱ་ནག་གཞུང་ངོས་ཕྱོགས་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་དོན་དག་གཉིས་ཅིག་འགྲེལ་བཤད་རྒྱག་པ་ལས་འཆར་ལྟ་བུ་གཉིས་ཅིག་གཅིག་དེ་ད་དབྱིན་ཇིའི་ནང་ཞུས་པ་ཡིན་ན་Global Development Initiatives རྒྱལ་སྤྱིའི་གི་འཛུགས་སྐྲུན་གྱི་ལས་འཆར་ལས་གཞི་ལྟ་བུ། ད་འདི་ག་རེ་བྱས་ནས་ཞུ་དགོས་ཟེར་ན། ད་ལྟའི་ཆ་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་དམངས་གཙོའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་རྒྱལ་སྤྱིའི་འཛུགས་སྐྲུན་ལས་གཞི་གང་ཡིན་པ་ཡིན་མིན་འདི་ཚོ་འཛུགས་སྐྲུན་དང་དཔལ་འབྱོར་ཁོ་ན་ཙམ་མེད་པ་ད་གིན་གོང་དུ་ཞུས་པ་ནང་བཞིན་དམངས་གཙོ་འགྲོ་བ་མིའི་ཐོབ་ཐང་ལ་སོགས་ཀྱི་འདི་ཚོ་ཐོག་ལ་བརྩི་འཇོག་དང་ཆ་འཇོག་བྱེད་དགོས་ཀྱི་ཡོད་པ་སྟོན་དུས་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་དཔེར་ན་ད་རྒྱལ་ཁབ་ག་པར་ཡིན་པ་ཡིན་ན་ཨབ་གྷ་ནི་སི་ཐན་ཡིན་ནའི་རེད་ཅིག་ཨི་ཟི་རེལ་ཡིན་ནའི་རེད་ཅིག་འཛུགས་སྐྲུན་ལས་གཞི་ལ་སོགས་པ་རོགས་རམ་དངུལ་སྤྲད་པ་འདི་ཚོ་ལ་ཅིག་དེ་དང་མཉམ་དུ་རང་དབང་དང་དམངས་གཙོ་འདི་ཚོ་མཉམ་དུ་གི་བརྩི་འཇོག་ག་རེ་དང་ཁ་ཆེའི་རྒྱལ་ཁབ་ཀྱི་རང་དབང་དམངས་གཙོ་བརྩི་འཇོག་ག་འདྲ་འདི་འདྲ་ལ་སོགས་པ་བརྩི་སྲོལ་འབྱོར། ད་འདི་ད་རྒྱ་ནག་གི་སྒྲོམ་གཞི་གསར་པ་འདི་ད་ལྟའི་ཅིག་རྒྱལ་སྤྱིའི་འཛུགས་སྐྲུན་གྱི་ལས་འཆར་ལས་གཞི་འདིའི་ཐོག་ལ་འཛུགས་སྐྲུན་འདི་དང་ཅིག་དཔལ་འབྱོར་ཡར་རྒྱས་དེ་གནད་འགག་ཆེ་ཤོས་ཡིན་པ་སོགས་ཅིག་འདི་འདྲ་ཅིག་བརྩིས་པ་ཆགས་ཡོད། ད་ཡིན་དུས་ད་ལྟའི་ཆ་ལ་འགྲོ་ལུགས་འདི་ལ་རྒྱ་ནག་བཤད་སྲོལ་བྱས་པས་ན་ཅིག་འཛམ་བུ་གླིང་རྒྱལ་ཁབ་འགའ་ཤས་ཀྱི་རྒྱབ་སྐྱོར་ཡོད་ཟེར་གྱི་ཡོད་རེད། དེ་ཡིན་པས་ན་འདི་ཕལ་ཆེར་རྒྱལ་ཁབ་མང་ཆེ་དེ་འདུག་སེ་བལྟས་པས་ན་ནམ་རྒྱུན་ཅིག་གཅིག་སྡུད་རིང་ལུགས་དང་དེ་མེད་ན་ཅིག་རྒྱལ་ཁབ་དེ་ག་རང་ལས་ནང་ལོགས་ལ་ཅིག་རང་དབང་དང་དེ་འདྲ་མེད་པའི་གི་གནས་སྟངས་སོགས་རེད་ཅིག་འདི་ཆགས་བསྡད། ད་ལྟ་ལས་གཞི་འདི་མཉམ་དུ་ག་རེ་བལྟས་ཡོད་ཟེར་ན་ཡང་Global Security Initiative ཟེར་ད་ཅིག་རྒྱལ་སྤྱིའི་བདེ་འཇགས་ཀྱི་ལས་འཆར་ལས་གཞི་འདི་རྒྱ་ནག་གིས་དམིགས་སུ་བཀར་ནས་ཅིག་ཡུཀ་རེན་ནང་ལ་ཨུ་རུ་སུ་གི་གནས་ཚུལ་བྱུང་བའི་རྐྱེན་པས་ཡུཀ་རེན་གྱི་ལ་རྒྱབ་སྐྱོར་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཅིག་དོན་དག་འདི་ཚོའི་ཐོག་ལ་རྒྱ་ནག་གི་ཅིག་ལྟ་ཕྱོགས་བལྟས་བྱས་གང་ལྟར་འདི་ཚོའི་རྐྱེན་པས་མ་འོངས་པ་ལ་གལ་ཏེ་རྒྱ་ནག་གིས་ད་ཐའེ་ཝན་ལྟ་བུ་ལ་ཅིག་ཡང་གནས་ཚུལ་བྱུང་བ་ར་བྱས་པ་ཡིན་ན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་བྱེད་སྟངས་འདི་ད་ལྟའི་གི་ཡུཀ་རེན་འགྲོ་སྟངས་བལྟས་པས་རྒྱ་ནག་ལ་ཕན་ཐོགས་ས་མ་རེད་བསམ་བྱས་ད་ཡང་ཁོང་ཚོས་ཀྱི་ལྟ་ཕྱོགས་གསར་པ་ཅིག་བསྟན་གནང་བྱས་འདིའི་ནང་ལ་རྒྱལ་སྤྱིའི་བདེ་འཇགས་ཀྱི་ལས་འཆར་འདི་ནང་ག་རེ་བཤད་དགོས་ཟེར་ན། འཛམ་བུ་གླིང་རྒྱལ་ཁབ་ཚང་མས་རྒྱལ་ཁབ་གང་རུང་ཞིག་གི་བདེ་འཇགས་གནད་དོན་ཐོག་ལ་དགོངས་པ་ཤུགས་ཆེན་པོ་བཞེས་དགོས་ཀྱི་ཡོད་པ་ཅིག་འདི་བསྟན་དགོས། ད་འདི་ད་ལྟའི་ཆ་ལ་ཅིག་འདི་ལ་ཅིག་ལམ་ལྷོང་འགྲོ་དགོས་ཡ་དང་འགྲོ་ཐུབ་ཡ་དང་འདི་འདྲ་གང་ཡོད་མ་རེད། ད་གང་ལྟར་ཡང་རྒྱ་ནག་གི་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་བྱེད་སྟངས་ཀྱི་གནས་ཚུལ་དེ་ཚོ་ད་ལྟའི་འདི་འདྲ་ནང་བཞིན་ཅིག་ལྟ་ཕྱོགས་དེ་རེད། ད་གསུམ་པ་འདི་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་མཉམ་དུ་ད་འདི་དེ་སྔ་ཡིན་ནའི་རྒྱ་ནག་དམར་ཤོག་ཚོགས་པས་གི་ཅིག་ཐབས་ཤེས་བྱས། ད་དུང་ད་ལྟའི་ད་ཚོགས་ཆེན་20པའི་གི་གཏམ་བཤད་ནང་ལོགས་ལ་གསལ་པོ་ཞེ་པོ་ཞིག་ག་རེ་འདུག་ཟེར། འཛམ་བུ་གླིང་གི་ད་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ཅིག་ཡིན་པ་ཅིག་ངོས་འཛིན་དགོས་ཀྱི་ཡོད་པ་དེ་ཅིག་དཔེར་ན་ཨ་མི་རི་ཀ་ལྟ་བུ་ཡིན་པ་ན་ཨ་མི་རི་ཀ་མཉམ་དུ་ཅིག་འབྲེལ་བ་དེ་ཅིག་སྟོབས་ཆེན་རྒྱལ་ཁབ་ཀྱི་ཕན་ཚུན་འབྲེལ་བའི་གི་སྒྲོམ་གཞི་འདི་ཅིག་གསར་པ་ཅིག་དཔེ་སྟོན་གྱི་སྒྲོམ་གཞི་ཅིག་བཟོ་དགོས་ཀྱི་ཡོད་ཟེར། དེ་སྔ་ཅིག་ཨོ་བྷ་མ་སྲིད་གཞུང་སྐབས་ལ་རྒྱ་ནག་གིས་བཤད་ཡོད་རེད། དེའི་སྐབས་ལ་ཡ་ལན་ཡག་པོ་བྱུང་ཡོད་མ་རེད། ད་ལྟའི་ཆ་ལ་ད་དཔེ་ཉེ་བའི་ཆ་ལ་ད་ང་ཚོ་བཀའ་མོལ་གནང་བའི་ཕལ་ཆེར་ཉི་མ་འགའ་ཤས་ཅིག་སྔོན་ལ་དེ་ཨ་མི་རི་ཀའི་གི་ཚོགས་པ་ཅིག་ཡོད་རེད། རྒྱ་ནག་མཉམ་དུ་འབྲེལ་བ་བྱེད་མཁན་National Committee for US China Relations ཁོང་རྣམ་པ་ཚོས་གི་ལོ་རེའི་གི་འདུ་འཛོམས་ཅིག་ལ་རྒྱ་ནག་གཙོ་འཛིན་ཞི་ཅིན་ཕིང་གིས་ཅིག་གསུང་འཕྲིན་ཅིག་གནང་བའི་ནང་ག་རེ་བཤད་འདུག་ཟེར་ན། ད་ལྟའི་འདི་ལྟ་བུ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀ་གི་སྟོབས་ཆེན་རྒྱལ་ཁབ་ཆགས་བསྡད་པ་རེད། འདི་ཚོ་གཉིས་ཀྱི་འབྲེལ་བ་འདི་ལ་འགྲོ་ལུགས་འདི་གསར་པ་ཅིག་བཟོས་པས་འདི་གིས་འཛམ་བུ་གླིང་ལ་ཕན་ཐོགས་ཡོང་གི་ཡོད་པ་སོགས་ཅིག་འདི་འདྲ་བཤད་འདུག་གང་ལྟར་ད་རྒྱ་ནག་གི་སྟོབས་ཆེན་རྒྱལ་ཁབ་ངོས་འཛིན་བྱེད་དགོས་ཀྱི་ཡོད་པ་གཅིག་རེད། འཛུགས་སྐྲུན་དང་ལས་ཅིག་བདེ་འཇགས་གནད་དོན་འདི་ཚོ་ཐོག་ལ་ལྟ་ཕྱོགས་གསར་པ་ཅིག་རེད། ཁྱོན་ཡོངས་ནས་འཛམ་བུ་གླིང་གི་སྒྲོམ་གཞིའི་འགྲོ་ལུགས་འདི་ལ་ཅིག་འགྱུར་བ་བཏང་འདོད་ཡོད་པ་འདི་ད་རྒྱ་ནག་གི་རྒྱལ་སྤྱིའི་འགྲོ་ལུགས་ཐོག་ལ་ད་མ་འོངས་པར་ཡོང་རྒྱུ་ཅིག་ང་ཚོས་ཚོད་དཔག་བྱེད་ཐུབ་ཡ་འདི་འདྲ་རེད་བསམ་གྱི་འདུག་ད་འདི་ཚོ་རེད་དེ། ད་གང་ལྟར་ང་ཚོས་འདི་བལྟས་པ་ཡིན་ད། དེ་སྔ་ཡིན་པ་ཡིན་ན་ད་ལོ་ལྔའི་གོང་ལ་རྒྱ་ནག་གི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཅིག་གདེང་ཚོད་དང་གདེང་འཇོག་ཡོད་པ་དེ་ཚོ་གཟིགས་གནང་བ་ཡིན་ན་ད་ལྟའི་ཆར་2022ནང་ཁྱད་པར་ཆེན་པོ་ཞེ་པོ་ཆགས་ཡོད་རེད། དཔེར་ན་ཨ་མི་རི་ཀ་ལྟ་བུ་རེད། ཨོ་སི་ཀྲེ་ལི་ཡ་ལྟ་བུ་རེད། ཇ་པན་ལྟ་བུ་རེད། ཀོ་རི་ཡ་ལྟ་བུ་དེ་ཚོའི་ནང་ལ་དེ་སྔ་ཡིན་ན་མང་ཚོགས་ནང་ལ་ཅིག་དཔེར་ན་ད་འདི་ཚོའི་ནང་ལ་ཡུ་རོབ་ཀྱི་ཚུད་ཆོག་གི་རེད། མང་ཚོགས་ནང་ལ་ཁྲ་ལ་ཕྲན་བུ་གི་རྒྱ་ནག་ཅིག་གི་ཚོང་འབྲེལ་གྱི་བརྒྱུད་ལམ་དེ་ཅིག་ཆེན་པོ་ཡིན་པ་དང་དེ་ཚོས་ཀྱི་སོ་སོའི་རྒྱལ་ཁབ་ལ་ཅིག་ཚོང་གི་ཐོག་ནས་ཁེ་ཕན་ཡོང་གི་ཡོད་པ་སོགས་ཅིག་ད་གང་ལྟར་བསམ་བློ་འདི་འདྲ་ཡིན་པས་ན་གཞན་པ་ག་རེ་བྱས་ད་རྒྱ་ནག་གི་ཡང་ཅིག་འཇམ་པོའི་ནུས་པ་དེ་ཅིག་བེད་སྤྱོད་བྱས་པའི་རྐྱེན་གང་ལྟར་རྒྱལ་ཁབ་འདི་ཚོའི་མང་ཚོགས་དེ་ཚོས་ཀྱི་རྒྱ་ནག་ལ་མཐོང་ག་ལ་གང་འཚམ་ཡོད། ད་2022ནང་གཟིགས་གནང་བ་ཡིན་ན་ཨོ་སི་ཀྲེ་ལི་ཡ་རྒྱ་ནག་མཉམ་དུ་ཁ་གཏད་ཀྱི་ངོ་བོ་ཅིག་བརྩི་མཁན་ཆགས་ཡོད། ཇ་པན་དེ་བཞིན་རེད། ཀོ་རི་ཡ་དེ་ལས་ཉུང་བ་རེད་དེ། ཡིན་ནའི་ཅིག་བརྩིས་བསྡད་མཁན་ཆགས་ཡོད་རེད། ཡུ་རོབ་ནང་ལ་ཡིན་པས་ན་བར་སྐབས་ཅིག་ནས་ཡུ་རོབ་རྒྱལ་ཁབ་ཀྱི་ད་ རྒྱ་ནག་ཕྱོགས་ལ་ལྟ་ཕྱོགས་དེ་ལ་ཡུ་རོབ་རྒྱལ་ཁབ་ཁྱོན་ཡོངས་ཀྱི་རྒྱ་ནག་ཐོག་ལ་ལྟ་ཕྱོགས་དེ་ཡིན་པས་ནས་རྒྱ་ནག་གི་མཉམ་དུ་འབྲེལ་བ་བྱས་པ་འདི་གིས་ཡུ་རོབ་ལ་ཕན་ཐོགས་ཡག་གི་ཞེ་དྲག་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འདུག་ད་ལྟའི་འགྲོ་ལུགས་ཐོག་ནས། ད་ཨ་མི་རི་ཀ་ལྟ་བུ་ཡིན་པ་ཡིན་ན་དེ་སྔའི་ཊྲམ་སྲིད་གཞུང་རེད། ད་ལྟ་ཅིག་བྷའི་ཌེན་སྲིད་གཞུང་ལྟ་བུ་ཅིག་གིས་རྒྱ་ནག་ཐོག་ལ་ལངས་ཕྱོགས་དེ་ག་ལ་གང་འཚམ་རྨང་གཞི་དེ་གཅིག་པ་ཆགས་ཀྱང་གང་ལྟར་རྒྱ་ནག་གཞུང་འདི་ད་ཨ་མི་རི་ཀའི་ཁ་གཏད་བྱེད་སའི་གཙོ་བོ་ཅིག་ཆགས་བསྡད་ཤག་ད་འདི་ང་ཚོས་ཀྱི་དཔང་རྟགས་ཚོར་གཅིག་ག་རེ་ཡོད་ཟེར་ན། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པ་འཚོགས་ཡ་དེ་ཟླ་བ་10པའི་ཚེས་16རེད། འདིའི་གོང་ཉི་མ་བཞིའི་གོང་ལ་ཨ་མི་རི་ཀའི་ཕོ་བྲང་དཀར་པོའི་གི་ད་ལོ་རེའི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་གནས་སྟངས་ཐོག་ལ་སྙན་ཐོ་ཞིག་བཏོན་སྲོལ་ཅིག་ཡོད། འདི་སྙན་ཐོ་དེ་བཏོན་ནང་ཟླ་བ་10པའི་ཚེས་12ནང་སྙན་ཐོ་འདིའི་ནང་ལོགས་ཀྱི་ཅིག་འཛམ་བུ་གླིང་རྒྱལ་ཁབ་ཁྱོན་ཡོངས་ལ་ཅིག་འགྲེལ་བརྗོད་བྱས་པའི་སྐབས་ལ་རྒྱ་ནག་ཐོག་ལ་འགྲེལ་བརྗོད་དེ་ག་རེ་ཟེར། འཛམ་བུ་གླིང་རྒྱལ་ཁབ་ཁྱོན་ཡོངས་ལ་དཔེར་ན་ཨུ་རུ་སུ་ལྟ་བུ་ཡིན་ན་ཉེན་ཁའི་རྒྱལ་ཁབ་ཅིག་རེད་ཤག་ཟེར་ཙམ་མ་གཞི་དེ་ལས་ལྷག་ཐོས་པ་བརྗོད་ཡོད་མ་རེད། རྒྱ་ནག་ཐོག་ལ་འགྲེལ་བརྗོད་ག་རེ་བྱས་ཡོད་ཟེར་ན། རྒྱ་ནག་འདི་ཨ་མི་རི་ཀའི་ཁ་གཏད་ཅིག་གི་བྱེད་མཁན་རྒྱལ་ཁབ་ཅིག་ཡིན་པ་མ་ཟད་ཁྱབ་བསྒྲགས་བྱས་པའི་འདི་མདུན་དུ་བསྐྱོད་བྱས་ཁ་གཏད་བྱེད་ཡག་གི་ནུས་པ་སྟོན་ཐུབ་ཡག་གི་ཡོད་མཁན་རྒྱལ་ཁབ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཨ་མི་རི་ཀས་རྒྱ་ནག་ཐོག་ལ་བཟོད་བསྲན་དེ་ཅིག་ཤུགས་ཆེན་པོ་བྱེད་དགོས་ཀྱི་འདུག་གང་ལྟར་ད་དེ་ཚོ་ཚང་མས་ག་རེ་བསྟན་དགོས་ཟེར། ད་ལྟའི་2022ལོའི་རྒྱལ་སྤྱིའི་སྤྱི་ཚོགས་དེ་འཛམ་གླིང་རྒྱལ་ཁབ་ཁག་དེ་རྒྱ་ནག་ཐོག་ལ་ཅིག་ལངས་ཕྱོགས་དེ་མཐའ་ལྷུང་ཡིན་པ་ཡིན་ན་འཁོན་འཛིན་དང་ཅིག་དགྲ་ཡིན་པ་ངོས་འཛིན་བྱས་པ་རེད། མཐའ་ལྷུང་མིན་པ་ཡིན་ན་ཅིག་རྒྱ་གར་ལྟ་བུ་ཅིག་ནས་པ་ཡིན་ན་བཟོད་བསྲན་བྱས་བྱས་ཕལ་ཆེར་དོགས་པ་ཟ་དགོས་ཡ་གི་གནས་ཚུལ་ཅིག་དེ་འདྲ་ཆགས་ལ་ཆགས་ཡོང་དུས་གང་ལྟར་ད་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པའི་རྗེས་ལ་གནས་སྟངས་དེ་འདི་འདྲ་ཅིག་རེད་ཤག་ཉེ་བའི་ཆར་ནས་ད་ལྟ་རྒྱ་ནག་གིས་ད་གྲོས་ཚོགས་ཚོགས་བྱས་བྱས་དེའི་ནང་ལོགས་ལ་ད་ལྟ་རྩ་བའི་ད་ལྟ་འགོ་ཁྲིད་གསར་པ་བདམས་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་འགོ་ཁྲིད་ནང་ལོགས་ལ་ད་རྒྱ་ནག་གི་སྒང་ལ་ལྟ་མཁན་ད་མང་པོ་ཞེ་པོ་ཅིག་གིས་ཞི་ཅིན་ཕིང་ད་ལས་ཉག་ཅིག་ཡིན་པ་ཞིག་མངོན་གསལ་དོད་པོ་ཞིག་ཆགས་བསྡད་ཡོད་རེད། ཡིན་ནའི་གི་ཁོ་རང་གི་རོགས་པ་སུ་སུ་སླེབས་ཀྱི་ཡོད་མེད་དེ་ཚོའི་སྒང་ལ་ད་ཚོད་དཔག་མང་པོ་བརྒྱབ་བསྡད་ཡོད་རེད། ཉེ་བའི་ཆར་ནས་ད་ད་ལྟ་འགོ་ཁྲིད་བདམས་པའི་ནང་ལྟ་བ་ཡིན་ན། ཆེས་མཐོའི་འགོ་ཁྲིད་ནང་ལོགས་ལ་ཚང་མ་ཞི་ཅིན་ཕིང་གི་ལྟ་གྲུབ་དང་ཞི་ཅིན་ཕིང་གི་བསམ་བློའི་གཅིག་པ་ཡིན་པ་དང་། ཁོ་རང་དང་མཉམ་དུ་ཕྱག་ལས་གནང་མྱོང་མཁན་ཤ་སྟག་ཅིག་ཡིན་པ་དེ་གསལ་པོ་རེད། དེ་ཡོད་ཙམ་པ་ལ་དེའི་ཐོག་ནས་ད་ཞི་ཅིན་ཕིང་གི་ཨ་ནི་ནུས་པ་ཆ་ཚང་ཅིག་ཁོ་རང་ལ་རག་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཅེས་བྱས་དེ་དངོས་འབྲེལ་ཆགས་བསྡད་ཡོད་རེད། ད་ནུས་པ་ཆ་ཚང་ཅིག་ད་མི་གཅིག་རིང་ལུགས་ཀྱི་གནས་སྟངས་ཅིག་སྒང་ལ་ཆགས་བསྡད་དུས་ཙམ་པ་ལ་ཨ་ནི་དེའི་ཐོག་ནས་ཕྱོགས་གཉིས་ཡོད་རེད་བསམ་གི། ཁེ་ཕན་གྱི་ཕྱོགས་གཅིག་དང་ཡང་གཞན་པའི་ཕྱོགས་གཅིག་ཁེ་ཕན་གྱི་ཕྱོགས་དེ་ག་རེ་ལབ་ན། གལ་སྲིད་ཁོ་རང་ངོས་ནས་ད་ང་ཚོའི་གི་2012ནས་བྱས་བྱས་ཞི་ཅིན་ཕིང་ལ་རེ་བ་བཟང་པོ་ཞིག་བརྒྱབ་བསྡད་ཡོད་རེད། ཁོ་རང་པཱ་ལགས་ཡིན་ནའི་རེད། ཨ་མ་ལགས་ཕྱོགས་ནས་ཡིན་པ་ན་གང་ཅིའི་ཐོག་ནས་རེད་བ། ཁོ་རང་གི་བོད་དོན་སྒང་ལ་ད་ཐབས་ཤེས་བཏོན་བྱས་བྱས་དཀའ་ངལ་དེ་སེལ་གྱི་རེད་བསམ་པའི་གི་རེ་བ་ཞིག་ཆེན་པོ་ཞིག་སྤྱི་ཡོངས་ནས་བརྒྱབ་བསྡད་ཡོད་རེད། ད་ལྟ་བར་དུ་བྱུང་ཡོད་མ་རེད། ཕྱོགས་གཅིག་ནི་ད་ལྟ་ཁོ་རང་ཚོའི་གི་འགོ་ཁྲིད་ནང་འཐབ་རྩོད་ཀྱི་དབང་གིས་ཡོང་མ་སྲིད་པ་ཅིག་མ་རེད་བསམ་གི། དུས་ཙམ་པ་ད་ར་ད་ལྟའི་ཆ་ལ་ནུས་པ་ཡོངས་རྫོགས་ད་ཞི་ཅིན་ཕིང་ལ་ཡོད་དུས་ཙམ་པ་ལ་འདི་གོ་སྐབས་བཟང་པོ་ཅིག་ཁོ་རང་ལ་ཡིན་པ་ཡིན་ནའི་གི་བོད་ཀྱི་གནད་དོན་དེ་སེལ་གྱི་གོ་སྐབས་བཟང་པོ་ཅིག་རག་བསྡད་ཡོད་རེད། ད་ཅིག་འདི་སོ་སོའི་གི་ངོས་ནས་ཡིན་ནའི་གི་རེ་བ་ཅིག་མཐོང་གི་འདུག་གལ་སྲིད་ཞི་ཅིན་ཕིང་ངོས་ནས་ཁོ་རང་བྱེད་ཀྱི་འདོད་པ་དངོས་གནས་ཡོད་པ་ཡིན་ན། ད་ད་ལྟ་གོ་སྐབས་བཟང་པོ་ཞིག་སླེབས་བསྡད་ཡོད་རེད་ཅེས་བྱས་ཞུ་འདོད་བྱུང་སོང་། ད་ཡིན་ན་ཡང་ཞི་ཅིན་ཕིང་གིས་ལོ་བཅུ་ཕྲག་གཅིག་ནང་ལོགས་ལ་བོད་ནང་ལོགས་ཀྱི་གནས་སྟངས་ཅིག་ལྟ་ཡིན་ན། ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བོད་ནང་དཀའ་ངལ་ཆེ་རུ་ཆེ་རུ་འགྲོ་བའི་གི་གནས་སྟངས་ཆགས་བསྡད་ཡོད་རེད། བོད་རྒྱ་སྡེ་འགྲོ་བའི་གི་གནས་སྟངས་ཅིག་ཤུགས་ཆེན་པོ་ཆགས་བསྡད་ཡོད་ཙམ་པ་འདི་གི་ད་བློ་འཚབ་བྱེད་དགོས་ཀྱི་གནས་སྟངས་ཅིག་རེད། ད་ལྟ་ཡིན་ནའི་གི་འགོ་ཁྲིད་ཚོའི་གི་གནས་སྟངས་ལྟ་བ་ཡིན་ན་ཕལ་ཆེར་ཕལ་ཆེར་དམ་དྲག་ཆེ་རུ་འགྲོ་བའི་གི་ཉེན་ཁ་ཅིག་མཐོང་གི་འདུག་ཞེས་བྱས་འདི་ཞུ་ཡ་ཡིན། ད་རྒྱ་ནག་ནང་ལོགས་ལ་ཡ་མ་འོངས་པའི་གང་ལྟར་འགོ་ཁྲིད་བར་དུ་ལ་ནི་དབང་ཆའི་འཐབ་རྩོད་ཟེར་ནས་མི་འདུག་གཅིག་གཅིག་དགའ་མེད་པ་ཞོར་ལ་དེ་གནས་ཚུལ་དེ་ཕལ་ཆེར་ཡོང་ཡོད་མ་རེད་ཟེར་རེད། དེ་ད་རེས་ཀྱི་ཚོགས་ཆེན་20ཚར་ནས་རེད་མ་ཚར་ནས་རེད། ད་ལྟ་རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་ཀྱི་ལམ་ལུགས་དེ་དངོས་སུ་ཁྲིམས་ཀྱི་སྒྲིག་གཞི་ད་ང་ཚོ་འདུག་ག་ཡིན་པ་ཡིན་ན་rule of law ཟེར་གྱི་ཡོད་མ་རེད། དེ་ལྟར་ཁྲིམས་ཀྱི་སྐྱོན་པོ་མེད་དུས་གང་ག་ལོག་གི་སྒྲོག་ཙེའི་འོག་ནས་ལས་ཀ་བྱས་རྐྱང་རྐྱང་ཡིན་དུས། མ་འོངས་པ་ལ་ཡང་ལས་ཀ་ག་འདྲས་བྱས་པ་ནས་དཀའ་ངལ་རིམ་པ་འཕྲད་ཡ་འདི་དང་འགོ་ཁྲིད་བར་དུ་ལ་དཀའ་ངལ་འདི་ཏན་ཏན་ཡོང་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ད་ལྟའི་ཞི་ཅིན་ཕིང་གི་ལས་ཀ་བྱེད་སྟངས་འདི་ལ་ཡང་རྒྱ་ནག་ནང་ལོགས་ལ་ཡང་མ་འདོད་ད་མང་ཚོགས་དང་ཨ་ཅང་ཅང་ལྷག་པར་དུ་དམར་ཤོག་ཚོགས་པའི་དཀྱིལ་འཁོར་ནང་ལོགས་ལ་ཡང་ ཨ་ནི་མ་འདོད་པ་བྱེད་མཁན་དེ་མང་པོ་ཡོད་རེད། དེའི་གནས་ཚུལ་དེ་ད་ལྟ་གཙང་མ་ཆགས་ཡོང་གི་རེད་ཟེར་ནས་ཡོད་མ་རེད། བྱས་ཙང་དེ་ད་ག་དུས་ཡོང་གི་རེད། ག་འདྲས་བྱེད་ཀྱི་རེད། དེ་སུ་ཡང་ལབ་ཐུབ་མ་རེད། མ་འོངས་པའི་ལོ་ལྔ་དེ་ཞི་ཅིན་ཕིང་གིས་གདོང་ལེན་བྱེད་དགོས་ཡག་གནས་ཚུལ་མང་པོ་ཞིག་ཡོད་རེད། དེ་གའི་ནང་ལོགས་ལ་ཡང་ཨ་ནི་འགོ་ཁྲིད་རྣམ་པ་ལ་བསམ་བློ་འཁོར་མ་ཐུབ་པའི་ཚུལ་དེ་ཡིན། དེ་གཅིག་ཞུ་ཡ་ཡིན། ད་ཞི་ཅིན་ཕིང་གི་ལས་ཡུན་གསུམ་པ་འདིའི་སྐབས་ལ་ང་ཚོའི་ངོས་ནས་ཀྱི་རེ་བ་ཞུ་ཡ་རྩ་བ་ཉིད་ནས་མེད་ཟེར་ནས་གསལ་པོ་ཞིག་ནས་ཞུས་བསྡད་ཡོད། གངས་ཅན་འདས་ཟིན་པའི་གི་ལོ་10སྐབས་གཉིས་ཀྱི་ཞི་ཅིན་ཕིང་གཙོ་བོར་བྱས་པའི་གི་རྒྱ་ནག་དམར་ཤོག་ཚོགས་པའི་གི་བྱ་སྤྱོད། ལྷག་པར་དུ་ཡང་བོད་ཐོག་འཛིན་པའི་གི་སྲིད་བྱུས། འདས་པའི་གི་ལོ་10འདིའི་ནང་ལོགས་ལ་བོད་ནང་གི་དངོས་ཡོད་གནས་སྟངས་འདི་ཇེ་ཞན་ནས་ཇེ་སྡུག་ཛ་དྲག་ཆེར་འགྲོ་བའི་གནས་སྟངས་ཅིག་དུས་ཙམ་པ་ལ། ང་ཚོའི་ངོས་ནས་ཀྱི་ད་རིང་གི་ཞི་ཅིན་ཕིང་གི་གཞུང་འཛིན་སྐབས་གསུམ་པ་འདི་ལ་ཁོ་རང་གཙོས་པའི་གི་ཨ་ནི་ཅིག་ཁོ་རང་གི་ལས་རོགས་སུ་ཡིན་པའི་ནས་ཀྱི་ཁོ་རང་ཚོའི་གི་སྲིད་བྱུས་རེད། ད་ལྟ་ཡིན་པའི་ནས་ཀྱི་རེ་བ་ཅིག་བྱེད་ཀྱི་ཡོད་ཟེར་ནས་རྩ་བ་ཉིད་ནས་ང་ཚོ་རེ་བ་ཞུ་གི་མེད་ཟེར་ནས། ད་རྒྱ་ནག་གཞུང་གིས་དམར་ཤོག་ཚོགས་པའི་གི་བྱ་སྤྱོད་ལ་འགྱུར་བ་མ་བཏང་བར་དུ། ཇི་སྲིད་ཀྱི་བར་དུ་བོད་རང་བཙན་བསྐྱར་གསོ་མ་ཐུབ་ཀྱི་བར་དུ་ལ་གཞིས་བྱེས་གཉིས་སུ་ཡོད་པའི་གི་བོད་མི་ཚོས་ཀྱི་འཐབ་རྩོད་བྱས་རེད། བློས་གཏོང་བྱས་རེད། འདི་ང་ཚོ་མུ་མཐུད་ནས་རྒྱ་ནག་གཞུང་གི་འཆར་གཞི་རེད། སྲིད་བྱུས་རེད། ཁོ་རང་ཚོས་ཀྱི་མིང་འདྲ་མིན་ག་རེ་ལ་བཏགས་བྱས་ནས་སྡུག་སྦྱོང་མནར་གཅོད་བཏང་བའི་མི་ནས་འདྲ་འདུག་སྲིད་བྱུས་ཀྱི་ཐོག་ནས་ཀྱི་འདྲ་མི་འདྲ་ལག་བསྟར་བྱེད་པའི་མི་ནས་འདྲ་འདུག་གཞིས་བྱེས་གཉིས་ཀྱི་བོད་མི་གི་བསམ་བློའི་ནང་ལོགས་ལ་འཐབ་རྩོད་ཀྱི་ནུས་པ། རྒྱལ་ཁབ་སླར་གསོ་བྱེད་ཡས་ཀྱི་འདུན་པ། རེ་བ། དམིགས་ཡུལ་འདི་རྩ་བ་ཉིད་ནས་ཨ་ནི་རྩ་བརླག་འགྲོ་གི་མ་རེད། འདི་མ་འགྲོ་བའི་ཐོག་ནས་ཀྱི་ཨ་ནི་ཅིག་འགོ་དཔོན་སུ་སླེབས་མིན་ལ་མ་ལྟོས་པའི་ཀྱི་ང་ཚོའི་ངོས་ནས་ཀྱི་འཐབ་རྩོད་ཀྱི་ཐོག་གི་ལས་རིམ་འདི་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཅིང་གནས་བསྡད་ཀྱི་གནས་སྟངས་ཆགས་བསྡད་རེད་ཟེར་ནས་ཞུ་ཡ་ཡིན། ད་འདས་པའི་ཀྱི་ཨ་ནི་ཅིག་འགོ་འཛིན་སུ་ཡིན་མིན་ལ་མ་ལྟོས་པའི་ཀྱི་བོད་མིའི་འཐབ་རྩོད་བྱེད་པའི་ཀྱི་གྲུབ་འབྲས་འདི་ག་རེ་བྱུང་བ་རེད་ཞུས་པ་ཡིན་པས་ནས། ད་ལྟ་ཡིན་པས་ནས་ཀྱི་བོད་ཀྱི་འཐབ་རྩོད་འདི་གསོན་པོར་གནས་ཐུབ་ཡ། ད་ལྟ་ཡིན་པས་ནས་ཀྱི་ད་གཙོ་བོ་རྒྱལ་བ་དོན་གྱི་བདག་པོ་གི་ཐུགས་རྗེ་དྲིན་ལྕོག་ལ་བརྟེན་བྱས་ནས། རྒྱལ་སྤྱིས་གཙོས་པའི་གི་འཛམ་གླིང་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་བོད་དོན་གྱི་ཐོག་ལ་དོ་སྣང་དང་རྒྱབ་སྐྱོར་ཡོང་བསྡད་དེ། ཚང་མ་ལོ་ང་ཚོ་འཐབ་རྩོད་ཀྱི་ནུས་པ་ཨ་ནི་ཅིག་ཐོག་ལ་མི་མང་གི་མཉམ་ཞུགས་རེད། འགན་འཁྱེར་བ་ལ་བརྟེན་བྱས་ནས། ཕྱི་ནང་གཉིས་ཀྱི་དཀའ་སྤྱད་འབད་བརྩོན་བྱས་པ་ལ་བརྟེན་བྱས་ནས་དེ་གྲུབ་འབྲས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་རྒྱ་ནག་འགོ་ཁྲིད་གསར་པ་བདུན་གྱི་ནང་ལོགས་ནས་བོད་དོན་འགན་འཁྱེར་མཁན་ཅིག་ཡོད་རེད། ནམ་རྒྱུན་ནས་བོད་དོན་འགན་འཁྱེར་མཁན་དེ་སུ་རེད་ཟེར་ན་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་དེ་རེད། ད་ད་ལྟ་མི་བདུན་ནང་ནས་ཆབ་སྲིད་གྲོས་ཚོགས་ཚོགས་གཙོ་དང་དེ་གའི་ལས་བགོས་གཏན་འཁེལ་འདི་ཟླ་བ་གསུམ་པའི་ནང་ལ་མི་ཊིང་གཉིས་ཟེར་ཞོར་ལ་ཚོགས་འདུ་གཉིས་ཟེར་ཞིག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་དང་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུའི་ཐོག་ནས་གཏན་འཁེལ་རེད། ད་ཡིན་ནའི་འདི་གཏན་འཁེལ་མིན་ལ་མ་ལྟོས་པའི་ཁ་སང་ཁོང་ཚོ་ཨ་ནི་གསར་འགོད་པ་ཐུག་རྗེས་མར་ཁྱབ་བསྒྲགས་བྱེད་དུས་བང་སྒྲིག་སྟངས་ཞོར་ལ་དེ་ལ་བལྟས་ཡིན་ན་སུ་སུ་སུ་ག་རེ་ཡིན་མིན་རོབ་ཙམ་ཚོད་དཔག་ཐིག་གི་རེད། ད་དེའི་ནང་ནས་དཔེར་ན་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་དེ་ནམ་རྒྱུན་ནས་བང་ག་རེ་ཟེར་ན་བང་དང་ཨང་བཞི་པ་དེ་རེད། བྱས་ཙང་ཁ་སང་ཨང་བཞི་པའི་ནང་ལ་ཝང་ཧུའུ་ཉིང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཝང་ཧུའུ་ཉིང་དེ་ད་བདུན་ནང་ལ་ཡང་རྙིང་པ་གསུམ་ཡོད་པ་གསུམ་གྱི་ནང་གཅིག་རེད། ད་དེ་ཡིན་དུས་མ་འོངས་པའི་བོད་དོན་འགན་འཁུར་བྱེད་མཁན་རྐང་དེ་ཝང་ཧུའུ་ཉིང་ཆགས་ཀྱི་རེད། ད་གང་ལྟར་ཝང་ཧུའུ་ཉིང་ཆགས་ཀྱི་རེད་དེ་ལས་དེ་ནས་ལས་དོན་དག་གལ་ཆེ་དེ་གི་དེ་ཞི་ཅིན་ཕིང་ག་རེ་བྱེད་ཟེར་ནས་དེའི་ནང་ནས་འགྲོ་མཁན་རེ་ཆགས་ཀྱི་རེད། ད་དེ་ཡིན་དུས་མ་འོངས་པར་བོད་དོན་ཐོག་ལ་ག་འདྲས་བྱས་མ་བྱས་འགག་རྩ་དེ་ཝང་ཧུའུ་ཉིང་ཐུག་གི་ཡོད་མ་རེད། འགག་རྩ་དེ་ཞི་ཅིན་ཕིང་ཐུག་གི་ཡོད་རེད། ད་ཡིན་ནའི་ལས་ངས་ནམ་རྒྱུན་ནས་ང་རའི་ལྟ་སྟངས་ཅིག་ག་རེ་ཡོད་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ད་ལྟ་ང་ཚོ་བོད་ལ་ཆ་བཞག་ན་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། སྲིད་ཇུས་ག་འདྲས་བྱེད་ཀྱི་ལས་ཆབ་སྲིད་ཐོག་སྲིད་ཇུས་ཡིན་ནའི་རེད། ནད་ཡམས་ཐོག་སྲིད་ཇུས་ཡིན་ནའི་རེད། རྒྱ་ནག་ནང་ལ་ག་རེ་བྱས་པ་དེ་བོད་ལ་འཁེལ་ཡོད་རེད། འོ་དེའི་དཀའ་ངལ་འཕྲད་དགོས་རེད། ང་ཚོ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་གནས་བབ་ཁ་ཁ་རེད། མི་རིགས་ཁ་ཁ་རེད། གོམས་གཤིས་ཁ་ཁ་རེད། རིག་གཞུང་ཁ་ཁ་རེད། དངོས་གནས་བྱས་ན་བོད་ལ་ཡང་ག་རེ་དགོས་ཀྱི་རེད་ཟེར་ན། བོད་ལ་ཡང་དམིགས་བསལ་གྱི་བབ་བསྟུན་གྱི་སྲིད་ཇུས་ཤིག་དགོས་ཀྱི་ཡོད། དེ་ཡོང་གི་མ་རེད་ད་ལྟ། བྱས་ཙང་དེ་ཡིན་དུས་ད་མ་འོངས་པའི་ནང་ལ་བོད་དོན་ཐོག་ལ་ག་འདྲས་བྱེད་དགོས་རེད་ཟེར་དུས་གཙོ་བོ་གཅིག་དེ་ཞི་ཅིན་ཕིང་རེད། ད་དེའི་འོག་ལ་ཡང་ཨ་ནི་ལས་ཀ་བྱེད་མཁན་སུ་ཆགས་ཀྱི་རེད་ཟེར་ན་ཚོད་དཔག་བྱས་ན་ཝང་ཧུའུ་ཉིང་ཆགས་ཡག་ཧ་ལམ་ཐག་ཆོད། དེ་འདྲ་ཡིན་དུས་ཝང་ཧུའུ་ཉིང་གི་བསམ་བློ་བཏང་སྟངས་ཞི་ཅིན་ཕིང་གིས་མར་བཀོད་འདོམས་བྱེད་སྟངས་དེ་ལ་ཡང་རག་ལས་ཡོད་རེད། ཨ་ནི་ང་ཚོ་རིམ་པས་ད་ག་ད་དཔེར་ན་ལོ་ལྔའི་ནང་རིམ་པས་ཅིག་གཟིགས་པ་ཡིན་ན་ཨ་ནི་བོད་དོན་ཐོག་ལ་ག་འདྲས་ཆགས་ཀྱི་ཡིན་ན་དེ་རིམ་པས་གསལ་པོ་ཏན་ཏན་ཆགས་ཀྱི་རེད། ཡིན་ནའི་ད་ལྟའི་ཞི་ཅིན་ཕིང་གི་བསམ་བློ་བཏང་སྟངས་དང་དེ་གས་ལ་བལྟས་པ་ཡིན་ན་ཨ་ནི་ཞེ་པོ་ཅིག་གི་སྲིད་ཇུས་གསར་པ་འདི་འདྲས་ཅིག་འགྲོ་ས་རེད་བསམ་བསམ་ཅིག་ཁ་སང་གི་ཁོང་ཚོ་པར་ཊི་གི་ཚོགས་ཆེན་20འི་སྒང་གི་ཆབ་སྲིད་ཀྱི་ལས་བསྡོམས་འདི་ལ་བལྟས་པ་ཡིན་ན་ཨོ་དེ་འདྲས་ཅིག་གི་ཡང་དངོས་གནས་བསམ་བློ་གསར་པ་ཞིག་འགྲོ་ས་རེད་བསམ་ན་ད་ལྟ་མཐོང་གི་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྒྱ་ནག་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་དང་སྲིད་ཇུས་ཀྱི་འགྱུར་བ་གཏོང་སྟངས་མ་མཐོང་ན་ཨ་ནི་བོད་ཐོག་ལ་དམིགས་བསལ་མཐོང་ཡ་ཡོད་མ་རེད། འོ་ད་ང་རའི་བསམ་ཚུལ་འདི་འདྲས་ཞུ་ཡིན། རྒྱལ་སྤྱིའི་ཐོག་ལ་ད་ལྟའི་ཅིག་གཞུང་ཁག་ཞུ་ན་གཞུང་ཁག་གི་བོད་དོན་རྒྱབ་སྐྱོར་གྱི་ངོ་བོ་དེ་ལ་ད་ལྟའི་རྒྱ་ནག་གི་གནས་སྟངས་ག་འདྲ་ཡིན་མིན་མ་ལྟོས་པར་འགྱུར་བ་འགྲོ་གི་མ་རེད། གང་ཡིན་ཞུ་ན་ཕྱོགས་གཅིག་ནས་ངོ་བོ་དེ་ལ་ཅིག་སྡེ་ཚན་གཉིས་ཆགས་བསྡད་པ། གཅིག་དེ་ཁྱོན་ཡོངས་ནས་ཅིག་བོད་ཀྱི་དཀའ་རྙོག་སེལ་ཡ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་དགོངས་བཞེད་ལྟར་ཅིག་དབུ་མའི་ལམ་གྱི་འགྲོ་ལུགས་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དངོས་སུ་གསུང་གི་མེད་པའི་ནས་ཅིག་ཤུགས་ཀྱིས་ཅིག་རྒྱབ་སྐྱོར་བྱེད་མ་ཐུབ་པ་དེ་མ་བྱས་པ་གལ་དགོས་ཅིག་མ་རེད། ཁོང་ཚོས་ཀྱི་རྒྱལ་ཁབ་མང་པོ་ཅིག་གི་འབྲེལ་མོལ་ཐོག་ནས་བོད་ཀྱི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་རེད་ཟེར་ཏེ་ཁོང་ཚོའི་ལངས་ཕྱོགས་དེ་རེད། འདི་གནས་སྟངས་དེ་ལ་འགྱུར་བ་འགྲོ་གི་ཡོད་མ་རེད། ཕྱོགས་གཉིས་པ་དེ་ལ་ད་འགྲོ་བ་མིའི་ཐོབ་ཐང་ཞུ་ནའི་རེད། ཆོས་དད་རང་མོས་ཞུ་ནའི་རེད། ཅིག་དེ་དང་དེ་བཞིན་གྱི་ཅིག་རང་མོས་ཞུ་ནའི་ཅིག་ཐོབ་ཐང་། གང་ཟག་གི་ཐོབ་ཐང་། འགྲོ་བ་མིའི་ཐོབ་ཐང་ག་རེ་ཡིན་པ་ཡིན་ནའི་ཅིག་འདི་ལ་འཛམ་བུ་གླིང་རྒྱལ་ཁབ་ལྷག་པར་དུ་དམངས་གཙོའི་ཡར་ཐོན་ཅན་རྒྱལ་ཁབ་ཚང་མས་ཀྱིས་མུ་མཐུད་ནས་དོ་སྣང་གནང་ཡག་གི་ཆགས་ཏེ། དེ་རྗེས་ངས་གོང་དུ་ཞུས་པའི་ཨ་མི་རི་ཀའི་གི་ལོ་འདིའི་རྒྱལ་ཁབ་བདེ་སྲུང་གི་ཅིག་སྙན་ཐོ་ནང་ལོགས་ཡིན་པ་ཡིན་ནའི་བོད་དམིགས་སུ་བཀར་ཏེ་གནད་དོན་འདི་ཚོའི་ཐོག་ལ་མུ་མཐུད་ཅིག་ཨ་མི་རི་ཀས་དོ་སྣང་བྱེད་ཀྱི་ཡིན་ཞེས་གསུངས་གནང་ཞིང་། འདི་ཡིན་དུས་ད་ལྟ་ང་ཚོས་དཔེར་ན་བཀའ་མོལ་གནང་བསྡད་པའི་སྐབས་ལ་ཡུ་རོབ་ནང་ལ་ཆ་བཞག་པ་ཡིན་ན་འཇར་མ་ནི་གི་ད་གཙོ་འཛིན་ཁོང་རིང་མིན་རྒྱ་ནག་ལ་ཕེབས་ཡག་ཆགས་ཏེ་ད། དམར་ཤོག་ཚོགས་པ་ཐེངས་20པའི་རྗེས་ལ་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་རྒྱ་ནག་ཕེབས་མཁན་དང་པོ་ཆགས་ཏེ་ད་ཁོང་གནང་སྟངས་ག་འདྲ་ཡིན་མིན་ཅིག་ལ་ང་ཚོས་གཟིགས་པ་ཡིན་ན་གཅིག་བྱས་ན་ཁྱད་པར་ཅིག་འགྲོ་གི་རེད་བསམ། གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཞི་ཅིན་ཕིང་གིས་མ་འོངས་པར་རྒྱ་ནག་དེ་རྒྱལ་སྤྱིའི་སྡིངས་ཆའི་ཐོག་ནུས་པ་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཏུ་འགྱུར་རྒྱུའི་དམིགས་ཡུལ་འཛིན་གྱི་ཡོད་པ་བཞིན། བོད་ཀྱི་གནད་དོན་དེ་སེལ་བ་ཡིན་ན་དོན་དངོས་ཐོག་དམིགས་ཡུལ་དེ་འགྲུབ་པར་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་སྐོར་གསུང་གི་འདུག་ཀྱང་། བོད་ཀྱི་གཞོན་ནུ་ལྷན་ཚོགས་ལྟ་བུའི་བོད་དོན་ལས་འགུལ་བ་རྣམས་ཀྱིས་རྒྱ་ནག་ནང་གཞུང་འཛིན་གསར་པ་སུ་སླེབས་མིན་ལ་མ་ལྟོས་པར་བོད་དོན་བདེན་མཐའ་མ་གསལ་བར་དུ་བོད་དོན་འཐབ་རྩོད་དེ་མུ་མཐུད་འགྲོ་རྒྱུ་ཡིན་པ་གསུང་གི་འདུག། རྒྱ་ནག་གཞུང་འདི་ད་དམར་པོའི་གཞུང་ཞིག་རེད། དམར་པོའི་གཞུང་ཁོ་རང་ཚོའི་གི་འཆར་སྣང་མང་པོ་ཞེ་པོ་ཅིག་ཡོད་རེད། འཆར་སྣང་མང་པོའི་ནང་ནས་འཆར་སྣང་གཅིག་འདི་ད་ལྟ་ལོ་100འཁོར་ཡ་གི་དུས་ཚོད་ཅིག་ད་ལྟ་ཁོང་ཚོ་རེ་སྒུག་བྱེད་ཀྱི་བསྡད་ཡོད་རེད། འཆར་སྣང་གཅིག་འདི་ད་ལྟ་ཞི་ཅིན་ཕིང་ཁོ་རང་ཡིན་པ་ཡིན་ནའི་ཁོ་རང་གི་ལྟ་གྲུབ་དང་ཕྱོགས་མཚུངས་བྱས་བཤད་པ་ཡིན་ན་ཨ་ནི་རྒྱ་ནག་འདི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྤོབས་པ་མཐོན་པོའི་ངང་ནས་ཡར་ཅིག་སླེབས་ཐུབ་ཡས་ཀྱི་རེ་བ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། འཆར་གཞི་ཅིག་བཏིང་བསྡད་ཀྱི་ཡོད་རེད། གོམ་པ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་དེ་འདྲའི་ནང་ལ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ད་ཡར་ཐོན་ཅན་གྱི་རྒྱལ་ཁབ་ཀྱི་རྣམ་པ་ཞིག་ཐོན་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་རྒྱལ་སྤྱིའི་གི་ལུགས་དང་མཐུན་པ་ཞིག་འགྲོ་དགོས་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ལས་ལྡོག་སྟེ་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ནུས་པ་སྤུངས་ཡས་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་དུས་ཙམ་པ་ལ་ཨ་ནི་ད་ལྟ་ཡིན་པ་ཡིན་ནའི་གི་ཞི་ཅིན་ཕིང་གི་འགོ་ཁྲིད་འོག་ལ་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་གི་འགོ་ཁྲིད་བྱ་ཡས་ཀྱི་ནུས་པ་དེ་གལ་སྲིད་སྐྱེད་སྲིང་བྱས་པ་ཡིན་ན་ཨ་ནི་བོད་ཀྱི་བདེན་མཐའ་དེ་ཡིན་གཅིག་མིན་གཅིག་གསལ་དགོས་ཡས་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་བོད་རྒྱའི་དཀའ་རྙོག་འདི་དེ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་སྒྲུབ་དགོས་ཡོད་དུས་ཙམ་པ་ལ་གཉིས་སྨན་དབུ་མའི་ལམ་འདི་ཨ་ནི་རྒྱ་ནག་གཞུང་གི་རྩ་ཁྲིམས་གཞིར་བཟུང་གི་ཨ་ནི་དགོངས་དོན་ཞིག་ཆགས་བསྡད་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ཨ་ནི་ད་ལྟ་ཞི་ཅིན་ཕིང་གིས་ཁོ་རང་འགོ་ཁྲིད་པའི་གི་གནས་སྟངས་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཡ་དེ་རྒྱ་ནག་གིས་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཚད་མཐོ་བའི་གི་ནུས་པ་སྤུངས་ཡ་ལ་ཨ་ནི་ལམ་ཁ་ཅིག་ཆགས་ཀྱི་ཡོད་པ་དེ་རྒྱ་ནག་ལ་ཕན་ཐོགས་ཀྱི་ཡོད་པ་ཅིག་ཨ་ནི་ཁོ་རང་ཚོའི་ཁེ་ཕན་ཅིག་ཡོད་པ་དེ་གསལ་པོ་རེད། དེ་ཡོད་ཙམ་པ་ལ་ཨ་ནི་བོད་ཀྱི་དཀའ་རྙོག་དེ་ད་ད་ལྟ་བར་དུ་ལོ་60ལྷག 70 དང་60བར་གནས་བསྡད་ཀྱི་ཡོད་རེད། དཀའ་ངལ་ཚབས་ཆེན་པོའི་དཀའ་ངལ་ཞིག་ཆགས་བསྡད་ཡོད་དུས་ཙམ་པ་ལ་འདི་དཀའ་ངལ་སེལ་ཡ་ལ་ཁོ་རང་གི་བྱས་རྗེས་ཅིག་མ་འོངས་པར་བྱས་རྗེས་ཅིག་ཆགས་ཀྱི་རེད་བསམ་པའི་གི་རེ་བ་ཞིག་ཡོད་རེད་ལགས། ཞི་ཅིན་ཕིང་གིས་ཁོ་རང་གི་ལས་རོགས་བདམས་པའི་སྐབས་ལ་ཁོ་རང་དང་མཐུན་ཕྱོགས་བསམ་བློ་མཐུན་པ་ཁོ་རང་ལ་དུས་རྒྱུན་གྱི་རྒྱབ་སྐྱོར་ཡོད་པ་མ་གཏོགས་གངས་ཅན་ཁོ་རང་གི་སྤྱི་བཏང་གི་བསམ་བློའི་ནང་ལོགས་ལ་ཕྱོགས་འགལ་ཡིན་པ་ཚང་མ་ཅིག་རྩ་མེད་བཟོས་པ་རེད། འདིའི་གནས་སྟངས་ཀྱི་ཐོག་ནས་ཀྱི་དམར་ཤོག་ཚོགས་པའི་ནང་ལྟར་དུ་འགོ་ཁྲིད་ཕན་ཚུན་ལ་དབང་ཆ་འཐབ་རྩོད་དང་། ཞི་ཅིན་ཕིང་གི་སྲིད་དབང་སྒེར་གཅོད་ཁོ་རང་གི་ཅིག་བསམ་བློ་དང་ཁོ་རང་གི་ནུས་ཤུགས་དེ་རྒྱ་སྐྱེད་བྱེད་ཀྱི་ཡོད་པ་དེ་མངོན་གསལ་དོད་པོ་རེད། དེའི་གནས་སྟངས་ཀྱི་ཐོག་ནས་ཀྱི་གངས་ཅན་འགོ་དཔོན་ཁོ་རང་ཚོའི་ནང་ལོགས་ལ་འཁྲུག་བསྡད་པའི་སྐབས་ལ་ཀྱི་ང་རང་ཚོ་ལ་གོ་སྐབས་ཡོད་པ་ཅིག་གསལ་པོ་རེད། ད་ང་ཚོའི་ངོས་ནས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་རྒྱ་ནག་གཞུང་ཐེར་འདོན་བྱས་བྱས་ནས་རྒྱལ་ཁབ་གཞུང་ག་ནས་རྒྱལ་ཁབ་དང་སྲིད་གཞུང་ག་འདྲ་ཞིག་ཐུབ་པ་ཡིན་མིན་ནས་ཀྱི་ཞི་ཅིན་ཕིང་གཙོ་བོར་བྱས་པའི་ཀྱི་རྒྱ་ནག་དམར་ཤོག་གཞུང་གི་བྱ་སྤྱོད་ག་རེ་ཡིན་པ། བོད་གཙོ་བོར་གྱུར་པའི་ཀྱི་རྒྱལ་ཁབ་ཁག་གི་ནང་ལོགས་ལ་སྡུག་སྦྱོང་ག་ཚོད་བཏང་གི་ཡོད་པ། ད་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལ་ད་ལྟའི་ཆར་ཁོར་ཡུག་འདིའི་ནང་ལོགས་ལ་ཞི་ཅིན་ཕིང་གི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་གཙོས་པའི་ཀྱི་བྱ་སྤྱོད་འདི་ལ་བརྟེན་བྱས་ནས་མ་འོངས་པ་འཛམ་གླིང་འདིའི་ཀྱི་བདེ་འཇགས། ལྷག་པར་དུ་ཡང་འགྲོ་བ་མིའི་ཀྱི་བདེ་འཇགས་ཐོག་ལ་ཉེན་ཚབས་ག་ཚོད་ཞིག་བཟོ་གི་ཡོད་མེད་སྒང་ལ་ད་འགན་འཁྱེར་བྱས་ནས་ང་ཚོའི་ངོས་ནས་ཀྱི་ར་སྤྲོད་བྱས་ཏེ་ད་ཐབས་ལམ་མང་པོ་ཞིག་རེད། ཐབས་ལམ་འདིའི་ནང་ལ་ལས་འགུལ་གྱི་ངོ་བོ་ཐོག་ནས་ཀྱི་ང་ཚོའི་ངོས་ནས་མི་མང་ལ་གོ་རྟོགས་གསལ་བཤད་བྱས་ཏེ་རེད། ད་ག་ནང་བཞིན་གྱི་ཞུ་གཏུག་གི་ལས་རིམ་སྤེལ་བའི་ཐོག་ནས་ཀྱི་ཞུ་གཏུག་བྱས་ཏེ་རེད། ད་འདི་ཚང་མ་ལོ་ང་ཚོའི་གི་ཐབས་ཇུས་གཞི་བཞག་གི་ཐོག་ནས་ཀྱི་ད་མུ་མཐུད་ནས་ང་ཚོའི་ངོས་ནས་ལས་རིམ་འཆར་གཞི་ཡོད་པའི་ཐོག་ནས་ཀྱི་ཨ་ནི་སྤེལ་ཏེ་རེད་ཞུ་ཡ་གཞོན་ལྷན་ཚོགས་ཀྱི་ངོས་ནས། གཉིས་ཐད་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཁོར་ཡུག་ཁྱོན་ཡོངས་ཀྱི་ནང་ལོགས་ལ་ད་ལྟའི་གི་ཞི་ཅིན་ཕིང་གི་བྱ་སྤྱོད་ངན་པ་འདི་ད་ཐེར་འདོན་བྱེད་ལ་ཉེ་བའི་གི་དུས་ཚོད་ཅིག་ཆགས་ཡོང་གི་འདུག་རྒྱལ་སྤྱིའི་སྤྱི་ཚོགས་མང་པོ་ཅིག་གི་ཐོག་ནས་ཀྱི་ཞི་ཅིན་ཕིང་བསྐྱར་དུ་འོས་འདེམས་བྱས་པ་འདི་ལ་ཐབས་ལམ་འགྲོ་ད་གང་ཅི་ཡོང་ཡ་འགྲོ་ཅིག་གཉིས་ཅིག་དཔྱད་ཞིབ་པས་གསུངས་བསྡད་འདུག་ལ། དང་པོ་འདི་ཨ་ནི་ཅིག་དབང་ཆ་ཁོ་རང་ཚོའི་ནང་ཁུལ་གྱི་འཐབ་རྩོད་ཀྱི་ཐོག་ནས་ཀྱི་དམར་ཤོག་ཚོགས་པ་སྦོ་ལུག་ཡས་ཀྱི་ཉེན་ཁ་དེ་ཆེ་བ་ཞིག་མཐོང་བསྡད་ཡོད་རེད། ད་འདི་མིན་པ་ཡིན་ན་དབང་ཆ་སྒེར་གཅོད་ཀྱི་ཐོག་ནས་ཀྱི་སྲིད་དབང་ཟིན་པ་ཡིན་པ་ཡིན་ན་ཀྱི་འདིའི་ཐོག་ནས་ཀྱི་རྒྱལ་སྤྱིའི་གནོན་ཤུགས་ལ་བརྟེན་བྱས་ནས་རྒྱ་ནག་གཞུང་གི་ད་ལྟའི་གི་ལས་རིམ་འདི་ཚགས་ཚུད་པོ་ཞིག་འགྲོ་ཡ་མིན་པ་དེ་མངོན་གསལ་དོད་པོ་ཆགས་བསྡད་འདུག་ཞུ་ཡ་ཡིན་ལགས།